འཆམ་པོ་ཡོད་རེད། ཁྱི་ཁང་པའི་ཕྱི་ལོགས་ལ་སྡོད་ཀྱི་ཡོད་རེད། རྒྱལ་མོ་ལ་གཡུ་སྙིང་རྗེ་མོ་ཅིག་ཡོད་རེད། ཉི་མ་གཅིག་གཡུ་དེ་བརླགས་པ་རེད། ཁྱི་དང་ཞི་མི་གཉིས་ཀྱིས་གཡུ་བརླགས་པ་ཧ་གོ་བ་རེད། རྐུན་མའི་སྒམ་གྱི་ནང་ལ་ཡོད་པ་ཧ་གོ་བ་རེད། ཉི་མ་རྟག་པར་རྐུན་མའི་སྒོ་འགྲམ་ལ་སྒུག་ནས་སྡོད་ཀྱི་ཡོད་རེད། ཙི་ཙི་གཅིག་གིས་རྒྱབ་ལ་ཁུག་མ་ཆེན་པོ་གཅིག་ཁྱེར་ཡོད་པ་རེད། ངའི་སྦྱིན་བདག་གི་གཡུ་ག་བ་ལ་ཡོད། ཚུར་སྤྲོད་ཀེ། གཡུ་དེ་ང་ལ་མེད། ཡིན་ན་ཡང་སུ་ལ་ཡོད་པ་ཧ་གོ་ཡི་ཡོད། ཙི་ཙི་དེས་གཡུ་དེ་ཁྱེར་ཡོང་ནས་ཞི་མི་ལ་སྤྲད་པ་རེད། ཁྱི་དང་ཞི་མི་གཉིས་ཀྱིས་གཡུ་དེ་ཁྱེར་ནས་ནང་ལ་འགྲོ་བ་རེད། ནང་ལ་འགྲོ་བའི་སྐབས་སུ་རྒྱུག་ཆུ་ཆེན་པོ་ཅིག་ཡོད་པ་རེད། ང་གཉིས་ཀྱིས་རྒྱུག་ཆུ་དེ་གང་འདྲ་བྱས་ནས་བརྒལ་ཐུབ་ཀྱི་རེད། ཞི་མི་ཁྱི་ཡི་རྒྱབ་ལ་འཛེགས་པ་རེད། ཆུ་ཡི་ནང་ལ་ཉ་མཐོང་དུས་ཞི་མི་ཟ་འདོད་བྱུང་བ་རེད། ཁ་ཡི་ནང་གི་གཡུ་དེ་ཆུ་ཡི་ནང་དུ་ཟགས་པ་རེད། དཔེ་བསགས་སོང་། གཡུ་ཆུ་ཡི་ནང་ལ་ཟགས་སོང་། ཁོ་གཉིས་སེམས་པ་སྐྱོ་བ་རེད། དེ་དུས་རུ་སྦལ་གྱི་ཨ་མ་དང་ཕྲུ་གུ་ཁ་ཤས་སླེབས་པ་རེད། རུ་སྦལ་ལགས། ང་ཚོའི་གཡུ་དེ་གཡུ་ལེན་རོགས། ཡ་ཡ། ངས་གཡུ་དེ་ལེན་གྱི་ཡིན། ངའི་ཕྲུ་གུ་ཚོ་ལ་ལྟ་རོགས་ཨ། རུ་སྦལ་གྱིས་གཡུ་ཁྱེར་ནས་ཡོང་བ་རེད། ཁོ་གཉིས་ཀྱིས་གཡུ་ཁྱེར་ནས་ནང་ལ་ཡོང་བ་རེད། རྒྱལ་སྒོ་བརྒྱབ་ཡོད་རེད། གཡུ་དེ་མཐོང་དུས་རྒྱལ་མོ་དགའ་ཐག་ཆོད་པ་རེད། རྒྱལ་མོས་ཞི་མི་ལ་དཔེ་བྱམས་པོ་བྱས་པ་རེད། ཁྱི་གཡུ་སྤྲད་ག་ལ་འགྲོ་མེད་ཙང་། རྒྱལ་མོས་ཁྱི་ལ་བྱམས་པོ་མ་བྱས་པ་རེད། ཁྱིའི་བསམ་པ་ལ་ཞི་མི་དེ་རྒྱུ་དག་མེད་པ་རེད་བསམ་པ་རེད། རྗེས་ལ་ཞི་མི་མཐོང་མ་ཐག་བསྡད་ཀྱི་ཡོད།